ལགས་སོ། ད་དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་ས་ཆ་ཅིག་ངོ་སྤྲོད་བྱེད་དགོས་རེད་བ། ད་སྤྲོ་འཆམ་འགྲོ་ས་གི་ས་ཆ་ཅིག་ངོ་སྤྲོད་བྱེད་དགོས། ད་དེ་འདྲ་བོ་ཡིན་ན་ཨ་ནི་ལྡེ་ར་ལྡུན་ལ་རེད། ཨུ་ཏ་ར་ཁཱན་ལྡེ་ར་ལྡུན་ལ་རེད། ཨ་ནི་ད་ལྟ་སན་སི་ཏ་ར་གི་མ་འོག་དེ་ལ་རེད། ཨ་ནི་འོ་དེ་ལ་རེ་སོར་ཅིག་འདུག་ར། རེ་སོར་དཔེ་སྐྱིད་པོ་ཅིག་འདུག་ཨ་ནི་སློབ་གྲྭ་ཕྲུ་གུ་ལྡེ་ར་ལྡུན་གཡས་གཡོན་དང་མ་སུ་རི་དང་གུ་རུ་མ་ཕི་ད་དེ་གཡས་གཡོན་དང་དེ་ནས་ས་སྐྱ་དགོན་པ་དེ་བ་ལ་མཇལ་ཁ་འགྲོ་ནི་ཡིན་ན། ཨ་ནི་དེ་ལ་འགྲོ། ཨ་ནི་དེ་དགོང་དག་ཅིག་གི་འདུག་བ་ལ་བསྡད་ན་ཨ་ནི་ཧང་སང་སྐྱིད་པོ་འདུག་སུ་མིན་པུལ་འདུག་དེ་ནས་ཅིག་སྤང་ཁ་འདུག་ཨ་ནི་གུར་ནང་བསྡད་བསམ་ནི་ཡིན་ན་གུར་ལ་བསྡད་ཡ་འདུག་ཨ་ནི་ཀོ་ཊེཇ་ལ་བསྡད་ན་ཀོ་ཊེཇ་ལ་བསྡད་ཡ་འདུག་ཨ་ནི་ཧ་ལས་པ་སྐྱིད་པོ་འདུག་དེ་ད་ཕྲུ་གུ་རྩེད་མོ་རྩེ་ས་འདུག་ར། ཨ་ནི་སྤང་འདུག་ཨ་ནི་ཟ་ཁང་དེ་ཚོ་དཔེ་ཡག་པོ་འདུག་ཁ་ལག་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཙམ་པ་ལ་ཡང་ཨ་ནི་རྣམ་པ་ཚོས་ཅིག་ང་ཚོ་གཟའ་མཇུག་འདུག་བ་ལ་ལབ་དགོས་ར། ད་ཝིག་ཨེན་ཌི་འདུག་བ་ལ་ཨ་ནི་ཡང་ཅིག་ལྷོད་ལྷོད་བྱས་ནས་ཉི་མ་གཅིག་གཉིས་འདྲ་བོ་བསྡད་ས་དེ་འདྲའི་ཧང་སང་སྐྱིད་པོ་འདུག་ར། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་ང་རང་གི་སྐྱིད་པོ་འདྲ་བོ་ཅིག་ཚོར་སོང་ར། ཨ་ནི་རྣམ་པ་ཚོ་ལ་ཡང་ཡང་ཅིག་སེམས་པ་ལྷོད་ལྷོད་འདྲ་བོ་ཅིག་ལས་ཀ་བྱེད། ད་མི་ཚེ་ལ་ཡ་དེ་ཅིག་གཅིག་བཤད་ན་ཐུང་ཐུང་ཞུ་བ་རེད། གཅིག་བྱས་ན་རིང་པོ་ཞུ་བ་རེད་བ། ད་དེ་ཡིན་ཙམ་པ་ལ་ཡང་ཨ་ནི་མཚམས་མཚམས་ལ་ཡང་ཅིག་རི་ལེག་སི་འདྲ་བོ་བྱེད་ཡ་གི་ཐོག་ནས་ཡང་དུ་བྱས་ནས་སྐོར་ར་རེ་རེ་རྒྱག་ནས་ཡང་དུ་བ་ལ་ཕེབས་པ་ཡིན་ན་དཔེ་མི་སྲིད་སྐྱིད་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་གི་དེ་རིང་ད་དེ་ས་ཆ་དེ་སྐྱིད་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། ཨ་ནི་མལ་དེབ་ཏ་ལ་ཞིག་འདུག་མལ་དེབ་ཏ། ཨོ་མལ་དེབ་ཏ་ལ་རེ་སོར་ཅིག་འདུག་ཨ་ནི་ལྡེ་ར་ལྡུན་ད་ལྟ་ང་ཚོ་བདེ་སྐྱིད་གླིང་ནས་མར་འགྲོ་བ་ཡིན་ན་སྐར་མ་15་འདྲ་བོ་ཅིག་གི་ལམ་ཁ་འདྲ་བོ་རེད་ཤག་ཨ་ནི་སན་སི་ཏ་ར་གི་མ་འོག་དེ་ལ་རེད། ཨ་ནི་ཧ་ལས་པ་སྐྱིད་པོ་འདུག་དེ་ཀོ་ཊེཇ་དེ་ཚོ་དེ་ཚོ་རེད། ཨ་ནི་ཕར་ཕྱོགས་དེ་གའི་དེ་གུར་རེད་རོ། ཨ་ནི་བསྡད་ས་དེ་ཚོ་དཔེ་སྐྱིད་པོ་འདུག་དངོས་གནས་དྲང་གནས་ད་རྣམ་པ་ཚོས་གཟིགས་དང་། ཨོ་དེ་ནས་ད་དེ་ནས་ཡང་རུམ་རེད་རོ། རུམ་ཀོ་ཊེཇ་དེ་ཚོ་དཔེ་སྐྱིད་པོ་འདུག་ནང་ལོགས་ཨེ་སི་འདུག་ཨ་ནི་ལོ་ཀར་འདུག་ཧྥི་རིཇ་འདུག་ཨ་ནི་ཚང་མ་འདུག་ར། ཡག་པོ་འདུག་དེ་ཨེ་སི་དེ་ཚོ་འདུག་ར། ཨ་ནི་ཉལ་ཁྲི་དེ་ཚོ་ཡག་པོ་འདུག་ཨ་ནི་ལོ་ཀར་དང་ཚང་མ་འདུག་ར། སེ་ཕི་ཊི་དེ་ཚོ་དཔེ་ཡག་པོ་འདུག་ནང་ལོགས་ལ་ཨ་ནི་ཁྲུས་ཁང་གསང་སྤྱོད་དེ་ཚོ་དཔེ་ཡག་པོ་བཞག་ཤག་ཨ་ནི་ས་ཆ་དངོས་གནས་དྲང་གནས་ཧང་སང་ཡ་སྐྱིད་པོ་འདུག་རྣམ་པ་ཚོ་གུ་ཡངས་ཀྱི་ཐོག་ནས་རེ་རེ་སླེབས་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད། སྐྱིད་པོ་དཔེ་འདུག་ཨོ་དེ་ནས་ཨ་ནི་མ་ཤུག་པ་འདྲ་བོ་བཏབ་ཤག་ར། ཤུག་པ་དཔེ་ཡག་པོ་བཏབ་ཤག་ཨ་ནི་སྤང་ཁ་དཔེ་ཆེན་པོ་འདུག་ཨ་ནི་ཕར་ཕྱོགས་ཚུར་ཕྱོགས་རི་ཚང་མ་ལྗང་ཁུ་འདྲ་བོ་བྱེད་ར། ཧ་ལས་པ་སྐྱིད་པོ་འདུག་ད་རྣམ་པ་ཚོ་ངོས་ནས་གཟིགས་དང་ར། ཨ་ནི་ད་དེང་སང་སྤྱི་ཚོགས་སྒང་ལ་ཨ་ནི་ཅིག་ཟིང་ཆ་ཟིང་ཆ་དེ་བོ་ཞུ་རེད་བ། ཨ་ནི་དམིགས་བསལ་གྱི་ལྡི་ལི་དུ་བ་དེ་བསྡད་ནས་དེ་འདྲ་ཡིན་ན་ཨ་ནི་ཅིག་ག་ལ་བར་ད་སང་ངེ་སང་ངེ་གི་དཀྱིལ་ལ་འདུག་སེ་བསྡད་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཚོ་མི་ཚེ་གཅིག་ལས་ཡོད་མ་རེད། མཚམས་མཚམས་བཤད་ན་དཔེ་རིང་པོ་རེད། མཚམས་མཚམས་བཤད་ན་ཅིག་རིང་ད་ཐུང་ཐུང་ཞུ་བ་རེད་བ། ཨོ་དེ་འདྲ་རེད། དེ་གུར་ནང་ལོགས་དེ་འདྲ་རེད། ཨ་ནི་ད་དེ་ནས་མར་འགྲོ་བ་ཡིན་ན་ཨ་ནི་དེ་ལ་ཟ་ཁང་རེད། ཕར་ཕྱོགས་དེ་ཟ་ཁང་དེ་ཚོ་གཙང་མ་བྱས་ཡག་ཐག་ཆོད་འདུག་ཨོ་དེ་འདྲ་རེད་ཤག་ཨ་ནི་རེ་སོར་རེད་ཤག་ཨ་ནི་མིང་དང་ཚང་མ་ཁ་བྱང་ངས་དེ་ཚང་མ་དེ་ནང་ལ་བླུགས་འོང་། ཨ་ནི་རྣམ་པ་ཚོ་ལ་ཡ་ཅིག་ཕན་ཐོགས་པ་འདྲ་བོ་ཡོད་ན་ཨ་ནི་ས་ཆ་སྐྱིད་པོ་འདྲ་བོ་ཅིག་མཐོང་སོང་བ། དེ་གི་རྣམ་པ་ཚོ་ལ་ཡ་དུས་སུ་བྱས་ནས་ཨ་ནི་ཅིག་ངོ་སྤྲོད་འདྲ་བོ་ལབ་དགོས་རེད། ཨོ་དེ་འདྲའི་གི་ཚུལ་དུ་ཡིན། ག་རེ་ལབ་ཡིན་ན་ཨ་ནི་ཅིག་མཚམས་མཚམས་ང་ཚོ་ཅིག་ཉོ་བསྡད་བསྡད་པ་འདྲ་བོ་དང་དེ་ནི་སི་ཊེ་རེ་སི་དེ་འདྲ་ཡོད། ཡང་མཚམས་མཚམས་ལ་ཅིག་ཡང་མ་ཅིག་འཁྱམ་ག་འགྲོ་དགོས་བསམ་གི་འདུག་ཡིན་ན་ཡང་ཨ་ནི་ཅིག་ག་རེ་ལབ་དགོས་རེད་ད། ས་ཆ་ཡག་པོ་མེད་པ་དེ་འདྲའི་འགྲོ་གི་འདུག་ཨ་ནི་དེ་འདྲའི་ཡིན་དུས་ཙམ་པ་ལ་ཡང་ཨ་ནི་ད་ལྟ་དེ་ས་ཆ་དཔེ་ཡག་པོ་འདུག་ལབ་ཡ་དེ་ཡིན། ཨ་ནི་དེ་ད་ཁོང་ཚོ་རེ་སོར་གྱི་མིང་དེ་དེ་རེད། མལ་དེབ་ཏ་དོ། མལ་དེབ་ཏ་གི་ཕཱམ་ཧའུ་སི་རེད། ཨ་ནི་སྐྱིད་པོ་འདུག་དེ་ནས་ཡ་ཟ་ཁང་རེད། ཨ་ནི་ད་ག་རང་དེ་ཕྱི་ལོགས་ཐོན་པ་དང་ཨ་ནི་དེ་ལ་ཨ་ནི་ག་རེ་ལབ་དགོས་རེད། ལམ་ཁ་ཆེ་ཤོས་དེ་ད་ཧའི་ཝེ་དེ་ད་ག་རང་དེ་གེ་ཊི་འགྲམ་ལ་རེད། ཧའི་ཝེ་རེད། ཨ་ནི་དེ་ནས་ཡར་འདུག་སེ་བྱས་ནས་ཟ་ཁང་ལ་འགྲོ་ཡ་རེད། ཨ་ནི་ཟ་ཁང་ནང་དུ་སུ་དེ་གཙང་མ་འདུག་ཨ། ཨ་ནི་སྟོན་པ་བཀོད་བྱས་བཞག་ཤག་འདུག་སེ། ཨ་ནི་འདུག་སེ་ནང་ལོགས་ལ་ཡར་འཛུལ་ཡ་རེད་ཤག་ཨ་ནི་ཁ་ལག་སྤྱིར་བཏང་ང་རང་ཚོ་རུམ་ནང་ནས་ཨོ་ཌར་བྱས་པ་ཡིན་ན་ཡ་རུམ་ལ་ཁ་ཐུག་ཡ་སྐྱེལ་ག་སླེབས་ཀྱི་འདུག་ར། ཨ་ནི་དེ་མེད་ན་འདི་ལ་ཟ་ན་ཡང་འགྲིག་ཤག་ཨ་ནི་བྷི་རེག་ཕ་སི་ཊི་གུར་དང་ཨ་ནི་རུམ་གཉིས་ཆ་ལ་ཡ་ཨ་ནི་འདི་རེད་ཤག་ཨིན་ཀླུ་ཌི་རེད་ཤག་ཨ་ནི་དེ་ དེ་ལ་དེ་ཁ་ལག་འདྲ་བོ་ཟ། ཨ་ནི་གྲང་མོ་འདྲ་བོ་བཏུང་། དེ་འདྲ་བྱས་པ་ཡིན་ན་ཨ་ནི་སྐྱིད་པོ་འདུག་ཨ་ནི་ཡིན་ན་ཡང་དེ་ལ་ད་ཨལ་ཀོ་ཧོལ་མི་འདུག་ཁོང་ཚོ་ལ་ཡ་བི་ཡར་འདྲ་བོ་དང་ཨ་རག་འདྲ་བོ་དེ་འདྲ་མི་འདུག་ཨ་ནི་དེ་སོ་སོ་རང་གིས་ཉོས་ནས་ཁྱེར་ནས་སླེབས་དགོས་འདུག་ད་ཕྱི་ལོགས་ནས། ཡིན་ན་ཡང་ཁྱེར་ནས་སླེབས་ནས་ཨ་ནི་དེ་ལ་གཏོང་འདྲ་བྱེད་ཆོག་གི་འདུག་ར་བ། ཡག་པོ་འདུག་ཨ་ནི་ཅིག་སོ་སོ་དེ་སྟོང་སོ་སོ་ཅིག་བསྡད་ནས་ཡིན་ན་ཡང་འགྲིག་ཤག་དེ་ལ་རི་དེ་ཚོ་དཔེ་སྙིང་རྗེ་མོ་བྱས། ཨ་ནི་ཕར་ཕྱོགས་གཙང་པོ་བྱས། འགྲམ་དེ་ལ་ཨ་ནི་ཧའི་ཝེ་བྱས། ཨ་ནི་དཔེ་སྐྱིད་པོ་འདུག་འོ་དེ་འདྲ་འདྲ་བོ་རེད་ཤག་ཨ་ནི་དེ་རིང་གི་ད་བརྙན་ཐུང་དེ་ག་ལ་ན་ཅིག་ཚང་མ་ལ་ཡང་ཅིག་བཀའ་སློབ་ཞིག་ས་ཆ་དེ་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་མ་འོངས་པ་ཅིག་སོ་སོ་ཅིག་སྤྲོ་འཆམ་ལ་ནི་ཉི་མ་གཅིག་གཉིས་འདྲ་བོ་ནང་མི་དང་ཨ་ནི་སློབ་གྲྭ་ཕྲུ་གུ་སོ་སོ་གི་ཕྲུ་གུ་དེ་འདྲའི་ཁྲིད་ནས་དུས་ཕྱིན་ནས་སྤྲོ་འཆམ་ལ་ཉི་མ་གཅིག་གཉིས་དེ་འདྲའི་འགྲོ་དགོས་བསམ་པའི་ནི་དེ་འདྲའི་ཡོད་ན། ཨ་ནི་དངོས་གནས་དྲང་སྐྱིད་པོ་འདུག་ད་ང་ཁ་སང་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་དེ་འདྲ་དབང་ཞུ་དེ་འདྲ་བྱས་ནས། ཨ་ནི་དེ་ལ་ཉི་མ་གཉིས་བསྡད་ཡིན་པ། ཨ་ནི་དཔེ་སྐྱིད་པོ་འདུག་དེ་ལ་སྤྱིར་བཏང་དེ་ཆུ་རྒྱག་ག་ལ་བོད་པ་མང་པོ་སླེབས་ཀྱི་འདུག་ཡིན་ན་དེ་ལ་རུམ་ནང་ལ་བསྡད་ནས་མང་པོ་ཞེ་དྲག་མི་འདུག་ར། ཨོ་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ལྡེ་ར་ལྡུན་ནི་ཐག་རིང་པོ་ཞེ་དྲག་མི་རེད། མི་སི་ཊར་མཆོག་ལ། ཤཱན་ཏི་གི་རུམ་རེད་ཤག་ནི་རུམ་ནང་ལ་ཅིག་བསྟན་འོང་། ཨོ་དེ་འདྲ་ཞིག་ནི། རུམ་འདི་ཚོ་དཔེ་མི་སྲིད་སྐྱིད་པོ་འདུག་འདི་ཚོ། ཨོ་ཕི་རིཇ་འདུག་ཨ་ནི་ཨེ་སི་འདུག་ད་ཚང་མ་ལོ་ཀར་འདུག་ཚང་མ་འདུག་ལ་ནི་དེ་ནས་ཡང་སུ་མིན་པུལ་དཔེ་སྐྱིད་པོ་འདུག་ཁ་ལག་དེ་ཚོ་གོང་ཚད་དང་ཚང་མ་ཏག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 ་འདྲ་བོ་ཞིག་ཞེ་པོ་གོང་ཆེན་པོ་མེད་པ་བྱས་ར། ཏག་ཏག་འདྲ་བོ་ཞིག་འདྲ། འདྲ། ཕྲུ་གུ་དེ་ཚོ་དེ་ལ་རྩེད་མོ་རྩེ་བཞིན་ཕྲུ་གུ། 3500་འགྲོ་རེད་ཤག་ཨ་ནི་ཁ་ལག་དང་ཞོགས་ཀའི་བྷི་རེག་ཕ་སི་དང་མཉམ་དུ་ལ་སྒོར་མོ་3500་འགྲོ་རེད་ཤག་ཨ་ནི་ཀོ་ཊེཇ་དེ་ཚོ་ལ་ཨ་ནི་དེ་རེད་ཤག་སྒོར་མོ་8000་འགྲོ་ལ་ཡོད་འདུག 7000 8000་འགྲོ་ལ་ཡོད་འདུག་ར། ལ་སི་ཊི་བ་ལ་ད་སྒོར་མོ་6000་འགྲོ་ལ་བཏང་གི་འདུག 6000 7000་འདི་འགྲོ་རེད་ཤག་ཨ་ནི་ཀོ་ཊེཇ་དེ་ཡག་པོ་འདུག་ཀོ་ཊེཇ་དེ། རྗེས་ལ་རྣམ་པ་ཚོ་ལ་ཡང་ངེད་ཀྱི་རུམ་གྱི་ནང་ལོགས་དང་ཚང་མ་སྟོན་འོང་ར། ཨ་ནི་དཔེ་ཡག་པོ་འདུག་དེ། ང་ཚོ་འགྲོ་ཡིན་ན་འདི་བ་ལ་བསྡད་དེ། ནང་ལ་བསྡད་ཡ། ཨ་ནི་དཔེ་སྐྱིད་པོ་འདུག་དངོས་གནས་ཁོ་རང་སྐྱིད་པོ་འདུག་རྣམ་པ་ཚོ་ཡ་ཅིག་སློབ་གྲྭ་ཕྲུ་གུ་མ་སུ་རི་དང་གུ་རུ་མ་ཕི་དང་དེ་ལྡེ་ར་ལྡུན་གཡས་གཡོན་ལ་ཡ་ཕྲུ་གུ་ཡོད་ནས་ན་ས་ཆ་དངོས་གནས་སྐྱིད་པོ་འདུག་འདི་འདི་ཞིག་དེ། འདི་ཅི་འདི། ཨ་ནི་དེ་ནས་ཕར་བསྡད་ས་རོགས་པ་ཚོ་དུས་སྐྱིད་པོ་བཏང་འདི་ཞིག་དེ། ཕྲུ་གུ་དེ་ཚོ་དེ་རྩེད་མོ་རྩེ་ས་འདི།